ཧ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཅིག་མི་མང་སྐུ་མདུན་ཅིག་བཅར་ཡག་གི་འདོད་པ་ཞིག་བྱུང་། འདོད་པ་དེ་ག་རེ་ཟེར་ན། ང་ཚོ་ཁ་སང་ཉི་མ་གཅིག་ལ་ཀརྨ་པ་ཡི་སྐུ་ཡི་འཁྲུངས་སྐར་དུས་ཆེན་ང་ཚོ་སྤྱི་ཁང་ནང་ལ་ཡང་སྲུང་བརྩི་བྱས་པ་རེད་བ། དེ་རིང་ང་འཁྲུངས་སྐར་ལ་བཅར་ཡིན་པ། ངས་འཁྲུངས་སྐར་བཅར་ཏེ་སྤྱི་མཐུན་ཚོགས་པ་གི་མགོ་མཇུག་དེ་ལ་ཡང་། དེ་ནི་ད་ལོ་ང་ཚོ་སྤྱི་མཐུན་ཚོགས་པ་དེ་ནི་གསར་པ་ཡང་གདན་ཐོབ་བྱེད་མཁན་གྱི་པར་དེ་ཚོ་སྦྱར་བཞག་འདུག་བ། པར་དེ་ཚོ་མི་མང་ཅིག་ལྟ་ཡིན། ཚང་མ་ལྟ་ཡིན། ད་ཅི་ད་མི་མང་པོ་ཅིག་ད་མི་གསར་པ་རེད་ཤག་ཡིན་ན་ཡང་འདི་པོ་ནི་མི་གཅིག་ང་ཏིས་ཡང་ཏིས་ཁྱད་མཚར་བོ་རེད། ང་རང་ཚོར་བ་ཁྱད་མཚར་བོ་ཅིག་སླེབས་སོང་བ། ཚོར་བ་ཁྱད་མཚར་བོ་རེ་ཅིག་སླེབས་སོང་། དེ་ནི་འདི་སྐོར་ལ་གཅིག་མི་མང་ཉིད་དུ་སྐད་ཆ་བཤད་ན་ར་དྲན་སོང་། བཤད་དགོས་ཀྱི་གནད་འགག་ཅིག་ཆགས་འདུག་ག་རེ་ཟེར་ན། ང་ཚོ་སྤྱི་མཐུན་ཚོགས་པ་དེ་སྔོན་མ་དང་པོ་དེ་དེ་ཁང་པ་དེ་ཡང་བསྐྱར་གསོ་མ་བྱེད་ཀྱི་སྔོན་ལ་ཡང་ང་ཚོ་འདི་ག་སྤྱི་མཐུན་ཚོགས་པ་ཚར་ཞིག་བདམས་པ་རེད། བདམས་དུས་དེ་མི་ན་སན་ནི་སའིཌ་གི་ཚོགས་ཁང་ནང་ལ་ང་ཚོ་ཚོགས་འདུ་ཚོགས་རེད། དེ་མི་མང་པོ་ཅིག་གིས་འདི་ག་སོགས་ལ་སྤྱི་མཐུན་ཚོགས་པ་བདམས་དུས་ཀྱི་དེ་ནི་སྐད་ཆ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བཀའ་ཤར་གཞུང་བྱེད་མཁན་ཤ་སྟག་དགོས་རེད་ཟེར་ནས་བདམས་པ་རེད། དེ་དུས་ངས་སྐད་རྒྱག་ནས་ཞེ་པོ་བཤད་ཀྱི་བྱུང་། སྤྱི་མཐུན་ཚོགས་པ་ལ་བཀའ་ཤར་གཞུང་བྱེད་མཁན་དགོས་མ་རེད་ཟེར། ང་ཚོ་དེ་ལ་ཡང་སྤྱི་མཐུན་ཚོགས་པ་ནང་ལ་ཡང་ལས་བྱེད་ཁང་པ་གི་ལས་འཆར་སྒང་ལ་ཡང་དེ་མགོ་ཚོས་ཡས་དང་། ཁང་པ་ལས་འཆར་སྒང་ལ་ག་འདྲའི་ལས་ཀ་བྱེད་དགོས་ཧ་གོ་མཁན་དེ་འདྲའི་མི་བདམས་དགོས་རེད་ཟེར་ནས་ངས་དེ་དུས་ཞུས་བྱུང་། ཡིན་ནའང་མི་མང་པོ་མ་ཉན་ནས་ད་ལྟ་བཀའ་ཤར་གཞུང་ནི་འདི་ག་སོགས་ལ་དེ་ནི་ད་མི་ཁྱད་མཚར་བོ་མང་པོ་ཞིག་བདམས་བྱས། དེ་ནི་ད་དེ་གི་དེ་ནི་ང་ཚོ་སྤྱི་མཐུན་ཚོགས་པ་དེ་རྙོག་དྲ་ཚ་ཡ་འགོ་བཙུགས། ད་རྙོག་དྲ་ཚ་ཡ་འགོ་བཙུགས། ཁང་པ་ལས་གཞི། ད་ཁང་པ་ལས་གཞི་དེ་འགོ་བཙུགས་དུས་ཁང་པ་དེ་ལ་ང་ཚོ་གི་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་ས་ཁང་དེ་ཚུར་ཉོ་དུས་འབུམ་མི་ལི་ཡོན་4 དང་ཕྱེད་ཀ་ལྷག་ཙམ་གྱི་ཉོས་ཆོག་རེད། ད་འདི་ལ་བསྐྱར་གསོ་བྱེད་ཡག་གི་ཆེད་དུ། ལས་གཞི་བསྐྱར་གསོ་ཞུ་ཡག་གི་ཆེད་དུ་ཁང་པ་རང་གི་ཅིག་བགྲང་བྱ་ཡོད་རེད་བ། ད་བགྲང་བྱ་ལ་འདི་གཞི་རྩ་འདི་ཁོ་རང་ཁང་པ་ད་ལྟ་དེ་ག་རང་ཡོད་རེད། ད་དེ་རིང་འདི། དེའི་ནང་ལ་ཚང་མ་ག་རེ་ཡོད་བསྡད་པ་དེ་རེད། ཡིན་ན་འདི་ལ་བསྐྱར་གསོ་བྱེད་ཡག་དེ་ནང་གི་ད་ནང་བཟོ་ཡག་དེ་ཚོ་ཆེད་དུ་ལ་ཡ་དེ་ནི་འགྲོ་སོང་འདི་མི་ལི་ཡོན་6 མ་ཟིན་ཞིག་བཏང་བཞག་ད་འགྲོ་སོང་ཆེན་པོ་ཞེ་པོ་ད་ཁང་པ་མ་ཁོ་རང་ལ་བུ་ཆད་སོང་། དེ་འདྲ་འགྲོ་སོང་བཏང་བཞག་དེ་ནི་འདི་འགྲོ་སོང་ཆེན་པོ་འདི་འདྲ་བཏང་རེད། ཡིན་ན་ད་མི་མང་པོ་སྐད་ཞེ་པོ་རྒྱག་རེད། ད་གང་ལྟར་ཡིན་ན་ད་སྤྱི་མཐུན་ཚོགས་པ་ཚོགས་ཁང་ཅིག་མཐོང་ཡ་ཡོང་བའི་ཆགས་རེད་མ་དེ་དོན་དག་འགྲོ་སོང་དེ་ཚད་ལས་བརྒལ་བ་ཞིག་འགྲོ་བ་རེད། འདི་ཅི་སྟེ། འདིའི་སྐབས་སུ་ལ་ཡང་ཕྱག་ལས་གནང་མཁན་འགྲོ་སོང་ཅིག་གི་ལས་འཆར་དེ་ལས་ཀ་བྱེད་མཁན་དེ་ཁ་སང་མི་ན་ང་སྤྱི་ཁང་གི་སྒོ་མཆོད་མདུན་ལ་པར་ནང་ལ་ཡང་ནུབ་ལ་སྐྱབས་འགྲོ་ཡ། ད་ལིང་ཁོ་རང་ཡང་སྤྱི་མཐུན་ཚོགས་པ་ནང་བཞེངས་གི་འདུག་བ། དེ་ངས་ཏིས་ཁྱད་མཚར་བོ་ཚོར་སོང་། དེ་ངས་ཁོ་རང་ཚར་གཉིས་བཞེངས་ཚར་བ་རེད། ད་རང་དེ་གི་ཚར་གསུམ་པ་རེད་འདོད་ཡོད་རེད། དེ་ག་རེ་བྱས་ནས་བཞེངས་དགོས་ཡོད་ན་དྲན་སོང་། ཁོ་རང་སྐབས་སུ་ལ་ཡང་ཁོ་རང་རྩིས་ཁྲ་དེ་ཚོ་ཏག་ཏག་མི་བདེ་བྱས། འགྲོ་སོང་དེ་ཚོ་དཔེ་མ་ཚོ་ཆུང་མེད་མེད་ཁྱད་མཚར་ཞིག་བཏང་ཤེས་མཁན་ཅིག་གིས་ད་བསྐྱར་དུ་འདི་བོ་ལ་ག་རེ་བཟོ་ཡ་ཡོད་རེད་བ། ཡང་འདི་བོ་ལ་ཡང་བསྐྱར་དུ་ལངས་གི་འདུག་བ། འདི་ང་ཡ་མཚར་བོ་དཔེ་ཚོར་སོང་ཞུ་ཡ་གཅིག་ཡིན། འདི་ལ་ང་ཚོ་མི་མང་པོ་བསམ་བློ་བཏང་དགོས་ཅིག་རེད་བཞག་ཟེར། དེ་ནས་ཁོ་རང་སྐབས་སུ་ལ་ཡང་དེ་ནས་ལས་མཐའ་མ་དེ་ལ་རྩིས་སྟེར་བའི་སྐབས་སུ་ལ་ཡང་དེ་ནས་ང་ཚོ་རང་བཙན་ལག་དེབ་ཀྱི་དངུལ་ནང་ནས་ཡང་འབུམ་3ཞིག་འདི་ནང་ལ་ཡང་རྐུབ་བཀྱག་ཉོ་ཡ་དང་དེ་འདྲའི་འགྲོ་སོང་བཏང་། དེ་འདྲ་བཏང་། དེ་བེད་སྤྱོད་ལོང་བ་མེད་པ་བཏང་། འདི་ག་ལ་མི་ལི་ཡོན་6 མ་ཟིན་འགྲོ་ཚར་ནས་འདི་ག་ལ་ཐལ་བ་བཏང་བཅུག་ད་དེ་ཚོ་དཔེ་ཁ་དེ་ཚོ་དེ་འདྲ་བཏང་། ད་འདི་ག་ལ་ཡང་བསྐྱར་དེ་ནི་ཁ་ཚ་ལགས་དེ་ཁོ་རྩིས་སྟེར་མཐའ་མ་དེ་ལ་རྩིས་སྟེར་བའི་ཉིན་མོ་བསོད་ནམས་དགེ་འཕེལ་ལ་ཁོང་ཚོ་ལ་རྩིས་སྟེར་བའི་ཉིན་མོ་ལ་ཡང་བསྐྱར་རང་བཙན་ལག་དེབ་ནང་3000འདི་བེང་པོ་བླུགས་ནས་རྩིས་སྟེར་བ་རེད། དོན་དག་དངུལ་འདི་མི་མང་དངུལ་རང་སྟེར་བ་རེད། དེ་ཡིན་ན་ཡང་འདི་སྤྱི་མཐུན་ཚོགས་པ་དངུལ་ཡོད་མ་རེད། ད་རྫོགས་ཚར། ཛི་རོ་བེ་ལེན་སི་རྩིས་སྟེར་བ་རེད། ད་དེ་འདྲའི་ལྟས་ངན་གཅིག་གིས་མི་གཅིག་གིས་ད་རུང་ཡང་འདི་བསྐྱར་དུ་ལངས་ཡ་འདི་དེ་ག་རེ་ག་ལ་སླེབས་དགོས་རེད་ཟེར། ད་བསམ་བློ་དེ་འཆར་གཞི་ག་རེ་ག་ལ་སླེབས་དགོས་ཡོད་རེད་ཟེར། འདི་བྱས་ཏེ་ང་ཁྱད་མཚར་བོ་དེ་ཚོ་ནུབ་ལ་ཁོ་རང་ག་རེ་ཞིག་བཞེངས་དགོས་ན་ཟེར། ངས་བསམ་ན་ད་ཏིག་ཞུ་ཁྱེད་ལ་ཡག་ཡོད་མ་རེད་ཟེར། ད་རྙོག་དྲ་མང་པོ་བཟོ་ན་ཆོག་ཟེར་མཁན་ཡོད་མ་རེད་ཟེར། ངས་སྐད་ཆ་དྲང་པོ་གཅིག་འདི་ཞུ་ཡ་ཡིན། སྤྱིར་བཏང་གི་ངས་དེ་རིང་སྤྱི་མཐུན་ཚོགས་པ་གི་ཚོགས་ཁང་སྒང་ལ་ཡར་ལངས་མཁན་དེ་ཚོ་གི་ད་ལྟ་ཁག་གཉིས་ཡར་ལངས་འོང་དུས་ལངས་མཁན་བུ་ན་ཡང་དར་ནག་ཚོགས་པ་དང་འདི་ད་བློ་བཟང་སེང་གེ་ཕྱོགས་ཁག་ལ་འོ་ར་ག་ལ་འོ་འདི་ཁག་གཉིས་ཀྱི་འགྲན་རྩོད་འདྲ་བོ་བྱེད་ས་ཅིག་རེད་འདུག་ང་ཚོ་སྤྱི་མཐུན་ཚོགས་པ་ཚོགས་ཁང་དང་འགྲན་རྩོད་བྱེད་ས་རྒྱུན་ནས་མ་རེད་ད། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ལ་ཡང་རྒྱུ་ལྟ་སོ་འདི་ད་མི་འདི་སྤྱི་ཁང་དུ་ཡོད་རེད། འདི་ཟླ་བ་རེ་རེ་ལ་ཡང་སྒོར་མོ་30000 ལྷག་ཅིག་གི་མང་པོ་ཞིག་སྟེར་དགོས་པར་དཔེ་ཤག་འདི་སྟེར་དུས་མི་ཡག་པོ་མི་བསམ་ཡོད་ཅན་སྤྱི་སེམས་ཡོད་མཁན་མི་ལ་དངོས་གནས་ང་ཚོ་གི་མི་འདི་མོང་གི་དེ་ཟླ་བ་ཟླ་བ་ལ་ཏག་ཏག་དུས་ཐོག་ལ་སྟེར་ཐུབ་མཁན་ཅིག་བེང་ཀ་རབ་མ་ཆགས་ཡག་གི་བཟོ་ཐུབ་མཁན་མི་ཡག་པོ་དེ་འདྲའི་བསམ་བློ་འཁྱེར་ནས་ལངས་དགོས་རེད་མ་དེ་ཁ་ཕུར་གྱི་དང་སོ་སོ་ཤོག་ཁག་གཉིས་ཀྱི་ཕྱོགས་སྒྲིག་བྱས་ནས་ཤོག་སྒྲིག་བྱས་ནས་དེ་ནི་ཨེ་འདྲ་ཟེར་སྤྱི་ཁང་ལངས་བསྡད་ཀྱི་ཡིན་ན་གྱོང་གཞུག་མ་མི་མང་ལ་རག་གི་རེད། མི་མང་ལ་དེ་ཅིག་བསམ་བློ་ཡག་པོ་བཏང་རོགས་གནང་ཟེར། སྐད་ཆ་དྲང་པོ་ཡིན། བསམ་བློ་ཡག་པོ་བཏང་རོགས། དེ་སྔའི་ཚར་གཉིས་ཀྱི་སྤྱི་མཐུན་ཚོགས་པ་གོང་དུ་སྤྱི་མཐུན་ཚོགས་པ་ཚར་གཉིས་ཀྱི་ཕྱག་ལས་དཔེ་ཡག་པོ་གནང་སོང་ཞུ་ཡ་ཡིན། ད་རིང་འདི་མ་ཁ་གསལ་པོ་ཞུ་གི་ཡིན། ག་རེ་ཞུ་གི་ཡིན་ཟེར་ན། དང་པོ་དེ་ལ་ལོག་ཌའུན་ཆགས། ལོག་ཌའུན་ཆགས་རྗེས་ཚོགས་ཁང་ནང་ལ་ཡ་ད་བེད་སྤྱོད་བཏང་ཡ་ཡོད་མ་རེད། མི་ཡོང་གི་ཡོད་པ་པར་རིས་བཏང་ཆོག་གི་མ་རེད། ག་གེ་བྱེད་ཐུབ་མ་རེད། ཡིན་ན་ཡང་ཁོ་ཚོ་དཀའ་ལས་ཡར་རྒྱབ་མར་རྒྱབ་ནས་དོན་དག་དཔེ་ཆ་དེ་བུ་ལོན་དེ་ཏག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 ་སྟེར་བ་རེད། འདི་རྗེས་མ་དེ་ད་ལྟ་འདི་རྗེས་མ་དེ་ལ་མི་ལངས་མཁན་ཡོད་མ་རེད། ཡིན་ན་ཡང་ཨུ་ཚུགས་རྒྱབ་ལངས་རོགས་བྱེད་ལབ་ནས་ད་ལྟ་ལངས་པ་ལ་ད་ལྟ་ཡིན་བསྡད་པའི་ཁོ་ཚོ་ལངས་ནས་ཕྱག་ལས་ཡག་པོ་གནང་སོང་། དཔེ་ལས་ཀ་ཡག་པོ་བྱས། ད་ད་ལྟ་ཡག་པོ་འདི་རུ་འགྲོ་བསྡད་འདུག་ཡིན་ན་ང་ཚོ་སྤྱི་མཐུན་ཚོགས་པ་འདི་གཅིག་ཤོག་ཁག་གཉིས་ཀྱི་འགྲན་རྩོད་བྱེད་ས་འདྲ་བོ་དང་ཤོག་ཁག་གཉིས་ཀྱི་དེ་ནི་ག་རེ་ཟེར་དགོས་འཐབ་འཛིང་བྱེད་ས་འདྲ་བོ་ཅིག་གཞི་རྩ་ཡིན་མིན་འདྲ་བོ་ཅིག་དེང་སང་བཟོ་དགོས་འདུག་བ། འདི་འདྲ་བཟོས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ང་ཚོ་བོད་མི་མང་གིས་བསམ་བློ་བཏང་དགོས་རེད། སྤྱི་མཐུན་ཚོགས་པ་གི་ཚོགས་ཁང་འདི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ལ་བོད་པ་གསུམ། དར་ནག་ཚོགས་པ་ཡིན་ན་འདྲ་སུ་གི་ཤོག་ཁག་ཡིན་ན་འདྲ་ཚོགས་གཉིས་གསུམ་ཀ་ང་ཚོ་ཚང་མ་གི་རེད་བསྡད་ཡོད་རེད་ཟེར། འདི་བདག་པོ་འདི་ཡག་པོ་ཞིག་རྒྱག་དགོས་ཡོད་རེད་ཟེར། འདི་དེ་འདྲའི་སྐད་ཆ་བཤད་ཆོག་གི་ང་ལ་ཏིས་ཅིག་ཐོབ་ཐང་འདྲ་བོ་ཡོད་དྲན་གྱི་ཡོད། ང་རང་ངོས་ནས་ཡིན་ན་དཀའ་ལས་བརྒྱབ་ནས་སྤྱི་ཁང་གི་འོག་གི་ཚོགས་ཁང་དེ་ནང་གི་སྡིངས་ཆ་དེ་ཚོ་ལ་དངོས་གནས་དྲང་གནས་ཟླ་བ་3དང་ལྷག་ཙམ་ཅིག་ངས་དཀའ་ལས་ཞེ་པོ་བརྒྱབ་ནས་ཉིན་ཞོགས་ཀས་ང་རང་ལས་སྒེར་གྱི་ལས་ཀ་འགྲོ་དགོང་དག་མཚན་ག་ཆུ་ཚོད་12བར་དུ་ལས་བྱེད་མཁན་མི་འདི་བཟོ་བ་ཡིན། ག་ཚོད་ང་རང་སྐྱེ་བ་ལ་བསམ་བློ་བཏང་ནས་བཟོ་བ་ཡིན། ད་མི་མང་འདི་ང་ཚོ་སྤྱི་ཁང་འདི་འགྲོ་སོང་ཐེངས་མ་མང་པོ་ཞིག་འགྲོ་ན་ཡག་པོ་མི་འདུག་སྙིང་རྗེ། ཁོང་ཚོར་གཅིག་རོགས་པ་བྱེད་ན་མ་བདེ་བསམ་ནས་འདི་ང་རང་ངོས་ནས་ཡང་བསམ་བློ་འདི་འཁྱེར་བྱས་མཚན་གང་དཀའ་ལས་བརྒྱབ་ནས་བཟོ་ནས་དོན་དག་མེད་ན་སྡིངས་ཆ་གཅིག་དེང་སང་མི་གཙང་བ་འཁྲབ་སྡོད་ས་ཅིག་བཟོས་བཞག་རེད། ངས་གང་བ་སྤྱི་ཁང་འོག་མ་ནས་འདི་བྱས་ད་རིང་ཡི་སྤྱི་མཐུན་ཚོགས་པ་རླུང་འདི་ཤོག་སྒྲིལ་བྱེད་ས་གི་སྤྱི་ཁང་འདི་གི་རང་ངེས་དུ་ཤོག་སྒྲིལ་བྱེད་ས་འདྲ་བོ་ཆགས་ཀྱི་འདུག་བ། འདི་བྱེད་ན་ཡག་པོ་ཡོད་མ་རེད་ཟེར། འདི་ལ་ངས་ཚང་མ་གི་གཟབ་གཟབ་གནང་རོགས་གནང་། འོས་ཤོག་བླུགས་དེ་གཟབ་གཟབ་གནང་རོགས་གནང་། བསམ་བློ་བཏང་དགོས་རེད་ཟེར། བཞག་མཁན་དེ་ཚོ་ཡིན་ན་དེ་ངས་ཏིས་རྙོག་དྲ་ཡོང་མཁན་དེ་ཚོ་མ་བཞག་ན་ཡག་གི་རེད་ཟེར། རྙོག་དྲ་ཡོང་མཁན་དེ་ཚོ། རྙོག་དྲ་ཡོང་མཁན་གྱི་མི་དེ་ཚོ་ཡར་སླེབས་འོང་ན་ཡང་ཕྱོགས་གཅིག་ནས་མ་དགའ་བྱས། ང་ཚོ་སྤྱི་ཁང་ནང་ལ་ཡ་པར་ཊི་དང་སྤྱི་ཁང་གི་གཅིག་ལས་ཤག་དང་དེ་འདྲའི་སྒང་ལ་མི་མ་ཡོང་བ་དེ་འདྲའི་ཆགས་དེ་འདྲ་ཕྱིན་སོང་ན་ནི་འདི་གྱོང་དེ་སྤྱི་ཁང་ལ་རག་གི་རེད་བ། ང་ཚོ་མཚན་རེ་རེ་ལ་ཡང་སྒོར་མོ་9000ཟ་ཟེར་གྱི་ང་ཚོ་སྤྱི་ཁང་ལ་པེ་ཤ་ཕབ་དགོས་རེད། མི་མ་ཡོང་ན་སྤྱི་ཁང་ལ་གྱོང་རག་ཚང་མ་གྱོང་རག་གི་རེད་བ། འདི་འདྲ་བྱས་ཏེ་ག་རེ་ཡིན་ན་མི་ད་རིང་བླུགས་པ་དེ་མི་གཙང་མ་གཙང་རྐྱང་མི་ཕྱོགས་གཏོགས་གང་ཡང་མེད་མཁན་གྱི་མི་ཡག་པོ་དེ་འདྲ་བདམས་ནས་བླུགས་ན་དེ་ཡག་པོ་ཡོད་རེད་ཟེར། འདི་གཅིག་དེ་ད་ལྟ་རྩིས་ཞིབ་ཀྱི་འགྲོ་དུས་ངས་སྐད་ཆ་གོ་ཐོས་བྱུང་ན་རྩིས་ཞིབ་ཀྱི་འགྲོ་བསྡད་འདུག་ཟེར། རྩིས་ཞིབ་འདི་གི་རྩིས་ཞིབ་ནང་ལ་ཡང་ད་རྙོག་དྲ་ཏིས་ཆེན་པོ་ལྷག་གི་ཡོད་ས་རེད། རྩིས་གོང་དེ་ནས་ཡང་ཀི་གོ་མི་གོ་མ་གོ་མི་གོ་མ་ཡར་འགྲོ་དུས་རྩིས་ཀྱི་རྙོག་དྲ་དེ་གོ་མི་གོ་མ་ལ་སླེབས་བསྡད་ཡོད་ས་རེད། ནས་དེ་འདྲས་ཀྱི་རྙོག་དྲ་ཡོང་མཁན་མི་གཅིག་ད་རིང་འདི་ལུག་པ་ལངས་བསྡད་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་དེ་ཚང་མ་བསམ་བློ་བཏང་ཡ་རེད་ཟེར། འདི་ངེད་ཀྱི་ད་བསམ་འཆར་ཞིག་བཏོན་པ་རེད། དེ་བསམ་འཆར་དེ་བདག་པོ་དེ་རྒྱག་དང་མ་རྒྱག་དེ་མི་མང་རག་ལས་ཀྱི་རེད། ངེད་ཀྱི་ཁ་ནས་བཤད་པ་དང་ཁྱོད་རང་ཚོ་བདག་པོ་རྒྱག་དགོས་ཡ་གི་ཁྱབ་པ་ཟེར་གྱི་ཡོད་མ་རེད། ཡིན་ན་ཡང་སོ་སོའི་སེམས་པའི་དཀའ་བ་ཐོག་ནས་བཤད་ཀྱི་ཡོད། སྐད་ཆ་དྲང་པོ་ཡིན། ཕྱོགས་གཏོགས་དང་འདི་འདྲའི་རྒྱུ་ནི་མེད། སེམས་པ་དཀའ་བ་དེ་སྤྱི་ཁང་རང་དང་བསམ་བློ་བཏང་ནས་བཤད་ཀྱི་ཡོད། ཨོ། འདི་བྱེད་དུས་ཚང་མ་གི་བསམ་བློ་བསྐྱར་ཞིབ་ཅིག་བཏང་ནས། དེ་ནི་མི་འདི་ནང་ལ་ག་རེ་བྱེད་དགོས་ས་ད་ལྟ་གི་རྒྱུན་ལས་ག་རེ་ལ་བསམ་བློ་བཏང་དགོས་ས་རེད་ཟེར། ཁ་རོག་ཁྲི་སེ་འགྲོ་ཞིག་བཏང་ན་ཡག་པོ་ཡོད་མ་རེད་ཞུ་ཡ་ཡིན། འདི་འདྲའི་སྤྱི་ཁང་འདི་ལ་ཡ་ཟླ་བ་རེ་ལ་སྒོར་མོ་30000དང་ལྷག་ཞིག་སྟེར་ཐུབ་མཁན། འདི་དཔལ་འབྱོར་དུ་མཁོ་སྒྲུབ་བྱེད་ཐུབ་མཁན། དེ་ནས་མི་མང་ཉིད་དུ་བསྟུན་བྱས་མི་མང་ལ་ཡང་འཆམ་པོའི་ཐོག་ནས་ལས་ཀ་བྱེད་ཐུབ་མཁན། མི་མང་ཚང་མ་ལ་ཡང་འཆམ་མཐུན་བྱེད་ཐུབ་མཁན་མི་ཅིག་ཡང་སླེབས་དགོས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དེ་ནས་ད་རྡོག་རྩ་གཅིག་སྒྲིལ་བཟོ་སྙིང་བྲོ་གི་ཡོད་ན་ཡང་དེ་འདྲའི་བསམ་བློ་བཏང་དགོས་རེད། དེ་ནས་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་བཟོ་སྙིང་མི་བྲོ་ནས་ང་ཨ་ཕོ་ཆོས་གྲགས་ང་འདྲ་ཞིག་བསྡད་སྙིང་བྲོ་གི་རེད། ཁྱོད་རང་ཚོ་གང་བྱུང་མང་བྱུང་བླུགས་དེ་དང་གྱོང་དེ་སྐྱེ་བ་ལ་རག་གི་རེད། ངས་དེ་ལ་ཡིན། ཆུ་མ་ཡོང་དགོས་ན་ར་བ་ཡིན། རྐྱེན་མ་ཡོང་དགོས་ན་ཟློག་པ་ཡིན། འདི་ཁྱེད་རང་རྣམ་པ་བསམ་བློ་བཏང་རོགས་བྱེད་ཟེར་འདི་ཞུ་ཡ་ཡིན། ནི་ང་མང་པོ་སྐད་བཤད་མེད་ཟེར། བཀྲ་ཤིས་བདེ་ལེགས།